ཕྱག་ལེན་ཚོགས་པ་ནང་ལ་ཞུགས་པའི་ཚོགས་གཙོ་ལགས་དང་ནི་ཚོགས་གཞོན་ལགས་ནི་རྒྱུན་ལས་རྣམ་པ་ས་ཕྱོགས་ག་སར་བཞུགས་པའི་ཡུལ་ལུང་གཅིག་པའི་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ནི་དེ་དང་ད་དེ་ནས་ཁ་སང་ང་ལ་ཚོགས་གཙོ་ལགས་ཀྱིས་འབྲོག་པའི་གི་ད་འཚོ་ཐབས་ཀྱི་སྐོར་ག་རེ་ཟེར་ད་འབྲོག་པའི་ཚོགས་པ་འབྲོག་པ་གི་ཨ་ནི་འཚོ་བ་སྐྱེལ་སྟངས་ཀྱི་སྐོར་དེ་འདྲས་སུ་མ་རོགས་ཀྱི་ཟེར་བ་རེད། ད་ག་ཚོད་རེད་དེ་འདྲས་ཅིག་མ་ཤེས་གསུངས་སོང་། ད་དེ་ང་རང་ད་ཅིག་ཆུང་ཆུང་མེད་ནས་མ་ད་ལོ་15 ད་14་15བར་གསུམ་ནས་འབྲོག་པའི་འཚོ་བ་རང་བསྐྱལ་ནས་བསྡད། ང་སོང་ཙང་ད་སོ་སོ་རང་ལ་ག་ལ་གང་འཚམ་ཅིག་དེ་ད་ཅིག་ག་རེ་ཟེར་རེད་གོམས་གཤིས་ནང་རེད་ད་ཅིག་ངེས་མེད་ཀྱི་ཆ་རྒྱུས་རོ་ག་ལ་གང་འཚམ་ཅིག་ཡོད་པ་སོང་ཙང་ཨ་ནི་དེ་ནས་ང་རང་གིས་ད་གང་དྲན་དྲན་ཅིག་མ་ལྷན་རྒྱས་ཚོ་ལ་མ་ཞུ་ཨ་ཐུབ་ལྟ་ཡ་ཡིན་ལ། དེ་ནས་ཡང་ང་རང་ཚོ་གི་ཆད་ལྷག་ཤོར་བ་དང་དེ་བ་ནས་ཡང་ཅིག་ནོར་འཁྲུལ་བྱུང་བ་དེ་འདྲས་ཡོད་པ་ཡིན་ན་ཡང་ལྷན་རྒྱས་ཚོ་མཁྱེན་མཁན་སུ་དང་སུ་ཡོད་པ་ཡིན་ནའང་དེ་ཚོས་མ་ལམ་སྟོན་དང་ཨ་ནི་དེ་འདྲས་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་སྤྱིར་བཏང་ད་ཚོ་ང་རང་ཚོ་འཚོ་བ་གི་ཐོག་ནས་ཅིག་མ་འགྲོ་སྟངས་མང་པོ་ཞིག་ཡོད་རེད་བ། ནི་དེ་ཡིན་དུས་ད་ང་ཚོ་འབྲོག་པའི་འཚོ་བ་གི་ཐོག་ནས་ཡང་ཅིག་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ནི་དེ་ཡིན་དུས་ད་དོན་དག་ཐོག་མ་དེ་ང་རང་གི་ད་འབྲོག་པའི་ཕ་ཁྱིམ་ཟེར་བ་རེད་བ། ང་རང་ཚོ་ད་ཅིག་སྡོད་སའི་གི་སྡོད་ཁང་། ད་སྡོད་ཁང་ནང་ནས་ཐོག་མ་དེ་ནི་འབྲོག་པའི་སྡོད་ཁང་ནང་ནས་ཐོག་མ་དེ་ད་ང་ཚོའི་སྦྲ་གུར་དེ་ཆགས་སྡོད་ཡོད་རེད། གུར་ནག་པོ་དེ། དེ་ཡིན་དུས་ཙམ་པ་ད་དེ་རིང་ངས་ཨ་ནི་ཁ་སང་ངས་ཚོགས་གཙོ་ལགས་ལ་ངས་དེ་འདྲ་གུར་གྱི་ཐོག་ནས་མ་ཅིག་ཞུ་གི་ཡིན་ཞུས་ཡིན། དེ་ཡིན་དུས་ཙམ་པ་ད་ངས་ཐོག་མ་གུར་གྱི་ཐོག་ནས་ད་ཅིག་གུར་གྱི་གནས་སྟངས་སུ་ར་ད་གུར་གྱི་སྐོར་ནས་ཅིག་མ་ཞུ་ཡ་ཡིན། དེ་ནས་གུར་གྱི་སྐོར་ནས་ཞུ་ཡ་དེ་ལ་ཡིན་ན་དང་པོ་གུར་གྱི་ཨ་ནི་རིགས་མི་འདྲ་བ་ག་འདྲས་ཡོད་མེད་དང་། ཨ་ནི་གུར་བཟོ་ཡ་ལ་རྒྱུ་ཆ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་གུར་དེ་ག་འདྲས་སེ་བཟོ་གི་ཡོད་མེད། ཨ་ནི་དེ་འདྲས་བྱས། ཨ་ནི་གུར་ལ་ཡང་ཅིག་ད་ཁོ་རང་ལ་ཆ་ཆོས་སྤྲོ་བོ་དེ་འདྲ་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད་བ། ཨ་ནི་དེ་འདྲས་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། དེ་འདྲས་བྱས། ཨ་ནི་གུར་ཆེ་ཆུང་གི་ཆེ་ཆུང་མི་འདྲ་བ་དེ་འདྲ་ཡོད་མེད་དང་། ཨ་ནི་ཡང་དེའི་གི་བཟོ་དབྱིབས་མ་འདྲ་བ་ཡོང་མེད་དེ་འདྲས་བྱས། ཨ་ནི་གུར་དེ་ཚོ་ཡང་གུར་ཕུབ་པའི་སྐབས། གུར་ཕུབ་པའི་སྐབས་སུ་ག་འདྲས་སེ་ཕུབ་ཀྱི་ཡོད་མེད་དང་། ཨ་ནི་གུར་ཕུབ་པའི་ས་ཆ་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད་དང་། ཨ་ནི་གུར་གྱི་ད་ཅིག་ང་ཚོ་འབྲོག་པ་ཡར་མར་སྐྱེལ་མང་པོ་སྤོས་ནས་འགྲོ་དགོས་ཡོད་རེད་བ། ཨ་ནི་དེ་དུས་སྐབས་སུ་གུར་དེ་ག་འདྲས་སེ་ནས་ཡར་མར་ད་སྐྱེལ་སྤོས་དུས་ཁུར་ཡས་དེ་ཚོ་ག་འདྲས་སེ་ཁུར་འགྲོ་གི་ཡོད་མེད། དེ་འདྲའི་ཐོག་ནས་མ་ངས་ད་ཅིག་རིམ་པ་མ་འདྲ་བ་འགྲོ་དུས་ཡུན་ཚོད་ཅིག་གི་ཐོག་ནས་མ་ཞུ་ཡ་ཡིན། དེ་ནས་ད་དང་པོ་གུར་གྱི་ཅིག་ད་ཅིག་རིགས་མི་འདྲ་བ་འདྲ་བོ་ག་རེ་ཡོད་རེད་ཟེར་ན། ད་གུར་གཙོ་བོ་དེ་ང་ཚོ་དེ་འདྲ་ངས་གོང་ལ་པར་ཅིག་བཏང་འདུག་བ། དེ་ནག་གུར་དེ་རེད། ནག་གུར་རྩི་གུར་དེ་རེད། ད་རྩིད་པ་རང་གིས་བཟོས་པའི་གི་གུར་རྩི་གུར་ནག་པོ་དེ་རེད། ཨ་ནི་དེ་མ་ཡིན་པ་ད་སྔས་མ་སྔས་མ་ཡིན་ན་བལ་གྱི་གུར་དེ་འདྲ་བཟོ་སྲོལ་ཡོད་རེད་ལབ་ཀྱི་འདུག་བལ་གྱི་གུར་ད་ང་ཚོ་སྔས་མ་རུ་བག་ཟེར་དུས་ཚོད་སྐབས་སུ་ཡིན་ན་ཨ་ནི་ཚོ་ཚོགས་འདུ་ཚོགས་ས་དང་དེ་འདྲའི་གི་ཨ་ནི་བལ་གུར་དེ་འདྲ་ཡང་བཟོ་ཡས་ལུགས་སྲོལ་ཡོད་ས་རེད། ད་ང་རང་ཆུང་ཆུང་སྐབས་སུ་བལ་གུར་ལ་དེ་ཡིན་ན་མིན་ན་ཡག་པོ་དྲན་གྱི་མི་འདུག་ནི་ད་ཁུ་ལུ་གི་གུར་བཟོ་གི་རེད། ནི་དེ་ནི་རས་ཀྱི་གུར་བཟོ་གི་རེད། ད་འདི་འདྲ་ཞིག་ལྟར་གུར་ལ་ཡིན་ན་དེ་ཅིག་ནི་མ་འདྲ་བ་གསུམ་ཙམ་དེ་འདྲ་བཟོ་གི་ཡོད་རེད། འདི་ཡིན་དུས་ད་ནག་གུར་དེ་དེ་འདྲ་སྦྲ་གུར་རྩིད་པ་གི་གུར་དེ་ཨ་ནི་བས་ད་དུས་རྒྱུན་དུ་སོ་སོ་རང་གི་མ་ཁྱིམ་གཙོ་བོ་དེ་བརྩི་གི་ཡོད་རེད། གཙོ་བོ་དེ་ཨ་ནི་ནག་གུར་རྩི་གུར་དཔེ་ཆེན་པོ་དེ་འདྲ་རྩི་གུར་ཆེན་པོ་དེ་འདྲ་བཟོ་གི་རེད། ད་རྩི་གུར་ཆེན་པོ་ཡང་ད་ཁ་ཤས་ད་དཔེ་དེ་ལས་ཆེ་དཔེ་ཞེ་པོ་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲ་ང་ཚོ་གི་ཕ་གི་ལ་དེ་འདྲ་ངས་དེ་ནས་ཅིག་བཏང་འདུག་འོ་དེ་འདྲའི་འདྲ་མ་གཏོགས་ཡང་ཁ་ཤས་དེ་ལས་དེ་ཚོ་ཆེ་ཡ་ཡོད་རེད། ཁ་ཤས་ཡང་དེ་ལས་ཆུང་ང་ཡོད་རེད། ད་ཁོ་སོ་སོ་རང་གི་བཟོ་མཁན་གྱི་ཡང་ཅིག་བཟོ་སྟངས་དང་ནི་གྲོང་ཁྱིམ་ཚང་ལ་མི་མང་ཉུང་དང་དེ་འདྲའི་ལ་བརྟེན་ནས་ཡང་གུར་ཆེ་ཆུང་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ཨ་ནི་བཟོ་ལྟ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་ཡོང་གི་རེད། གཞན་ད་དེ་འདྲ་ང་ཡོད་ཀྱི་ཕ་ཡུལ་གྱི་གུར་ར་དེ་འདྲ་ཞིག་རེད། ཨ་ནི་འདི་ད་དེ་ནས་ཅིག་གུར་ཁོ་རང་གི་བཟོ་ཡས་ལ་རྒྱུ་ཆ་འདྲ་བོ་ག་རེ་ག་རེ་དགོས་རེད་ཟེར་ན། ཨ་ནི་རྒྱུ་ཆ་འདི་ད་ང་ཚོ་དང་པོ་གཡག་གི་རྩིད་པ་དགོས་རེད། ད་གུར་ནག་པོ་ཆེན་པོ་དེ་བཟོ་ཡས་ཡིན་ན་ཨ་ནི་གཡག་གི་རྩིད་པ། གཡག་གི་རྩིད་པ་དེ་ད་གཡག་གི་ཅིག་གཟུགས་པོའི་ཆ་ཤས་ནང་ནས་བརླ་ཤ་དང་དཔུང་པ་དང་ནི་གྲོད་པ་ཕོ་ཡོད་རེད་བ། ཕོ་གི་རྩིད་པ་དེ་ཚོ་ཨ་ནི་རྩིད་པ་རྩུབ་པོ་དང་རིང་པོ་དེ་འདྲ་ཡོད་རེད། ད་དེ་ཅིག་རྩིད་པ་རྩུབ་པོ་དང་རིང་པོ་དེ་ཨ་ནི་དང་པོ་ཕར་ཅིག་སིལ་སིལ་འདྲ་བོ་བྱས་ནས་ད་ལག་པ་གིས་ཕར་སིལ་སིལ་བྱས་ནས་བསལ་དགོས་རེད། བསལ་ཡ་དེ་ཚོ་ད་ཅིག་པཱ་ལགས་ཀྱིས་ང་ཚོ་སྤུ་གུ་དེ་ཚོ་ལ་དགོང་དག་ཚང་མ་ནང་ལ་བསྡད་དེ་དུས་སྐབས་སུ་བསལ་བཅུག་གི་རེད། ངས་བལྟས་ནས་ད་དེ་ནས་པཱ་ལགས་ཀྱིས་དེ་ཨ་ནི་ངའི་རྗེས་ལ་དེ་ནས་པར་དང་དེ་འདྲ་ཕུལ་ཆོག་དེ་ཅི་ཡོད་རེད། ག་རེ་ཟེར། བོད་རྫས་ལ་ནས་ནི་གོ་གོར་ཞིག་བཟོ་གི་རེད། དེ་ཕ་རོབ་ཙམ་ཅིག་གོ་ད་ཡོག་ཤིང་ནང་ལ་ཅིག་ཤས་ཤུགས་ཆེན་པོ་མ་བརྒྱབ་པ་བྱས་ནས་དེའི་ཚོད་ཕ་ཅིག་ཡོ་ག་འགྲོ་ཡོག་བྱས་ཤེབ་ཤེད་ལྷོད་ལྷོད་ཞིག་བརྒྱབ་བྱས། དེ་ནས་དེ་གི་བོད་རྫས་ཟེར་ལ་ནས་ནི་གོ་གོར་ཞིག་བཟོས་འགྲོ་གི་རེད། ཨ་ནི་དེ་བཟོས་ཀྱོག་དེ་ད་ལག་པ་ལ་ལག་པ་གཡོན་པ་ལ་ཡིན་ན་ག་རེ་ཟེར། དེ་འདྲའི་ཕ་ལག་རྩེ་ནང་བཞིན་བརྒྱུད། དེ་ནས་དེ་ལག་རྩེ་ནང་བཞིན་བརྒྱུད་བྱས། ཨ་ནི་དེ་ནས་ཨ་གུར་ལ་ནི་ཨ་ནི་ཅིག་ཁོ་ཡང་ཅིག་ག་རེ་ཟེར་ར། གང་ལ་སྐུར་བཀག་བྱེད་ཀྱོག་ཨ་ནི་དེ་འདྲ་ཡང་མ་འོག་ལ་རྐང་པ་དེ་ཚོ་རིང་པོ་ཡོད་ཀྱོག་དེ་འདྲ་ཡོད་རེད། དེ་ལ་ད་ཅིག་སྐུད་པ་བཟོ་གི་ཡོད་རེད། དེ་སྐུད་པ་བཟོ་དུས་སྐབས་སུ་ད་ཅིག་དེ་ལྟ་འགྲོ་ཡིན་ན་ད་ང་རང་ཚོ་ལག་ཐོག་ཁ་པར་ད་དེ་འདྲ་རྐྱང་རྐྱང་ལག་པར་འཆང་འགྲོ་ཡོད་ར། ད་སྔོན་མ་ཡིན་ན་ཚང་མ་ལག་ལས་རྐྱང་རྐྱང་ལ་ཅིག་ལག་པ་སྟོང་པ་ཁྱོན་བསྡད་ཀྱི་མ་རེད་བ། ལག་ལས་རྐྱང་རྐྱང་ལས་ཅིག་བུ་ཡིན་ན་ཡོ་ག་ཡོ་ཡས་དང་ད་དེ་འདི་གུར་དྲ་གུར་བཟོ་ཡས་ཀྱི་ནི་རྩིད་པ་དེ་ཚོ་གི་ཅིག་སྐུད་པ་བཟོ་གི་རེད། ད་ག་རེ་བཟོ་གི་རེད། དེ་འདྲའི་བཟོ་ཡས་དང་དེ་ནི་དེ་བྱས་ད་དེ་ནི་དང་པོ་རྐྱང་པ་གི་ཐོག་ནས་དེ་འདྲའི་ད་ཁྲ་བོ་དེ་འདྲ་བཟོ་གི་རེད། དེ་ནས་འདི་ཡང་ཉིས་པགས་བྱས་བྱས་ཡང་ཉིས་པགས་བྱས་ནས་དེ་ལ་ཤེབ་བརྒྱབ་ནས་ཡང་དེ་ཀུ་རུ་ཟེར་ཡས་ཡོད་རེད། ཀུ་རུ་ཟེར་ཡས་དེ་ཡང་ཅིག་མ་རྐང་པ་དེ་ཐུང་ཐུང་བྱས་དེ་ཚོ་ཐུང་བ་བྱས་ཡི་གེ་མགོ་ལ་ཡང་རྒྱུག་པ་དེ་དེ་ཚོ་རིང་བ་ཡོད་རྒྱུ་ཅིག་རེད། དེ་ལ་ནི་ཀུ་རུ་ལ་ནི་མ་སྐུར་ཁག་རྒྱབ་ཀྱོག་གི་ཤིང་ཅིག་རྒྱུག་པ་གཉིས་སྐུར་ཁག་རྒྱབ་ནས་བཞག་རེད། དེའི་དཀྱིལ་ལ་ནི་སྨུག་ཁང་ཡོད་རེད། སྨུག་ཁང་དེ་ལ་ནི་མ་ཅིག་ཁོས་གི་ད་ག་རེ་ཟེར་རྒྱུག་པ་ཅིག་དེ་ལས་ཁྲ་བོ་ཅིག་གོ་མ་བརྒྱུས་བྱས། བྱས་ནས་འདི་ལ་ཨ་ནི་ང་ཚོས་རྡོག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 ་བྱས་ནས་ཤད་རྒྱག་གིན་རྒྱག་གིན་ཨ་ནི་ཁོ་རང་ལ་ཕར་གྲུ་ལུ་ནང་བཞིན་བྱས་ནས་སྙིང་རྗེ་བོ་བྱས་ནས་ཕར་དཀྲིས་ཡ་ཡོད་རེད། འདི་དཀྲིས་ཚར་བ་ཡིན་ན་ཨ་ནི་དེ་ཤད་ཀྱི་ཆ་ཚང་ཅིག་བརྒྱབ་ཚར་ནས་ཨ་ནི་གྲུ་གོང་གཅིག་ཆགས་པ་ཡིན་ན་ཨ་ནི་དང་པོ་དཀྱིལ་གྱི་རྒྱུག་པ་ཁྲ་བོ་དེ་ཡར་ཕུད་བཞག་ཨ་ནི་རྗེས་ལ། ད་རྒྱུག་པ་ག་རེ་ཟེར་དགོས་རེད། འདི་ཕར་ཕྱོགས་ཚུར་ཕྱོགས་སྐུར་ཁག་རྒྱབ་ཀྱོག་གི་རྒྱུག་པ་རིང་ང་གཉིས་ཡོད་ར། ཨ་ནི་དེ་ཕར་ང་ཚོས་ས་ལ་ཐུག་ཚོད་ཐུག་ཚོད་གཞུས་བྱས་དེ་སྤུག་ནས་ཨ་ནི་ཁོ་རང་ཟུར་བཞི་ལ་སྨུག་ཁང་བཞི་བཞི་བསྡད་ཀྱི་རེད། ཡིན་གྲུ་ལུ་ཁོ་རང་ཏག་ཏག་གྲུ་ལུ་ལོགས་སུ་དཀྲིས་མ་དགོས་པ་བྱས་ཁོ་རང་གྲུ་ལུ་རྡོག་རྡོག་ཆགས་བསྡད་ཀྱི་རེད། ཨོ་དེ་འདྲ་སེ་བཟོས་བྱས་ཨ་ནི་ད་དེ་ནས་དེ་ནི་ད་ཐག་ཐག་བྱས་ནས་གྱེ་རེ་དེ་འདྲ་འཐག་དགོས་རེད། ད་གྱེ་རེ་དེ་དཔེ་རིང་པོ་དེ་འདྲ་འཐག་གི་རེད། ཨ་ནི་ཞེང་ཁ་ཡང་ག་ལ་གང་འཚམ་ཡོད་རེད། ད་རྩིད་པ་གི་གུར་གི་ཅིག་དེ་ཚོ་གྱེ་རེ་འཐག་ཡ་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། རྩིད་པ་དེ་གྱོང་པོ་ཡོད་པ་དང་ཨ་ནི་དེ་འདྲ་བྱས་ཨ་ནི་འོ་འདི་འཐག་ཡ་དེ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་བརྩི་ཡོད་རེད། འོ་དེ་འདྲ་སེ་འཐག་འཐག་ཨ་ནི་འཐག་འཐག་ཚར་བའི་གཞུག་གུ་ལ་ཨ་ནི་དེ་ཁོ་ཅིག་གྱེ་རེ་དེ་ད་ང་ཚོའི་ཁྲུ་གང་ཚོད་འདྲ་བོ་ཞེང་ཁ་ཆེ་ཆུང་ད་ཁྲུ་གང་ཚོད་འདྲ་བོ་ཡིན་ན་དེ་འདྲ་ཡོད་ཀྱི་རེད། འོ་དེ་འདྲ་བྱས་དེ་ད་ཅིག་རེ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 ་ཡས་ནས་མར་བསྒྲིགས་ནས་ཨ་ནི་ཚེམ་པོ་རྒྱག་དགོས་རེད། ད་ཚེམ་པོ་རྒྱག་པའི་སྐབས་སུ་ད་དེ་འདྲ་གུར་ཁོ་རང་གི་དཀྱིལ་གུར་ཕར་ཕྱོགས་གཅིག་དང་ཚུར་ཕྱོགས་གཅིག་བྱས་ནས་གུར་གཉིས་ཡོད་རེད། གུར་ལྷོ་བྱང་གཉིས་བྱས་ནས་གཅིག་ཕར་ཕྱོགས་ལ་བྱས་གཅིག་ཚུར་ཕྱོགས་ལ་བྱས་ནས་དེ་ནས་དེའི་དཀྱིལ་ཏག་ཏག་བྱས་ད་གུང་ཏག་ཏག་དེ་ལ་ནི་དེ་འདྲ་གོང་ལ་ངས་འདི་པར་བཏང་ཀྱོག་ཅིག་འདུག་བ། འདིའི་སྒང་ལ་ཁོ་རང་རྣམ་པ་གསུམ་དཀྱིལ་དེ་ན་འདུག་བ། ད་རྣམ་པ་གསུམ་པོ་དེ་གུར་ཆེན་པོ་ཡིན་ན་རྣམ་པ་བཞི་ལྔ་བྱས་ཀྱོག་ཡང་ཡོད་རེད། ད་ཡང་གུར་ཆུང་བ་ཡིན་ན་རྣམ་པ་གཉིས་གསུམ་བྱས་ཀྱོག་དེ་འདྲ་དེ་གུར་དེ་འབྲིང་འབྲིང་འདྲ་བོ་ཞིག་ཡིན་ས་རེད། ཞེ་དྲག་ཆེན་པོ་མ་རེད་འདུག་བ། འོ་དེ་འདྲ་བྱས་ནས་ད་དཀྱིལ་དེ་བྱས་དཀྱིལ་གྱི་དེ་མར་གུང་རང་ལ་མར་ཤར་རྒྱག་བྱས་ནས་བཙེམས་འདུག་བ། ཨ་ནི་དེའི་ཕར་ཕྱོགས་ཀྱི་ཨ་ནི་དེའི་སྒང་དང་འོག་དེ་ཚོ་ཨ་ནི་ཅིག་གྱེ་རེ་དེ་ཕར་ཅིག་འཕྲེད་ལ་རྐྱང་རྐྱང་བཙེམ་དགོས་ས་རེད། འཕྲེད་ལ་བཙེམ་ན་ཡང་ཁོ་བཟོ་ལྟ་དང་ག་རེ་ཐོག་ནས་ཅིག་ཡོད་ཀྱི་རེད་བ། མང་ཆེ་འཕྲེད་ལ་བཙེམ་དང་ཁ་ཤས་གཞུང་ལ་བཙེམ་པ་དེ་འདྲ་ཡོད་ས་རེད། འོན་ཏེ་མང་ཆེ་འཕྲེད་ལ་བཙེམ། ཨ་ནི་ཡ་ཐོག་གི་ད་ཐོག་གི་ཡི་གེ་གུར་ཕན་ཚུན་གཉིས་མཐུད་མཚམས་ཅིག་ཡོད་རེད་བ། ནས་དེ་ཚོ་གཉིས་ཡང་ཕར་གཞུང་རང་ལ་གཞུང་ཟེར་བ་རེད། ད་ག་ཅེ་ཅིག་ཡར་མར་ག་རེ་ཡིན་ན་དེ་རང་བཙེམ་གྱི་རེད། ཡང་ཅིག་འཕྲེད་འདྲ་བོ་དང་དེ་འདྲ་བཙེམ་གྱི་མ་རེད། ཁོ་ཡང་ཡ་ནི་མ་ཅིག་ཁོ་རང་ཁོ་རང་ཟུར་འདྲ་བོ་ཅིག་དམིགས་བསལ་མ་འདྲ་ཅིག་གོ་ཐོན་ཡོང་གི་རེད། དེ་ཡིན་དུས་ཨ་ནི་དེ་བྱས་ཨ་ནི་གུར་ཕན་ཚུན་གཉིས་ཡོད་རེད་བ། ཨ་ནི་ཕན་ཚུན་གཉིས་པོ་དེ་ཡང་ཕར་ག་འདྲ་སྦྱོར་གྱི་ཡོད་རེད་ཟེར་ན། ད་སྦྱོར་ཡས་དེ་ཚོ་ཨ་ནི་རྗེས་ལ་ངས་གུར་སྤུག་སྟངས་ཀྱི་སྐབས་སུ་ཨ་ནི་ཞུ་ཆོག་པ་ཅིག་རེད་བ། དེ་བྱས་ད་ཅིག་གུར་ཁོ་རང་གི་ག་རེ་ཟེར་དགོས་རེད། ད་བཟོ་ཡས་ཀྱི་དེ་འདྲ་རྒྱུ་ཆ་དེ་འདྲ་དང་ཨ་ནི་བཟོ་ཡས་ཅིག་བཟོ་སྟངས་འདྲ་བོ་དེ་ད་དེ་འདྲ་སེ་རྩིད་པ་དེ་ཚོ་དེ་འདྲ་ཡང་མ་ཅིག་ཚེམ་པོ་བརྒྱབ། དེ་འདྲ་བྱས་ནས་ཨ་ནི་བཟོ་གི་ཡོད་རེད། དེ་ནས་ད་དེ་ནས་གུར་དེ་བཟོ་ཡ་ལ་ད་ཡང་ཁོ་ལ་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་མང་པོ་ཅིག་ཚང་དགོས་ཡོད་རེད་བ། ཅིག་ཁོ་རང་ལ་ཆ་ཆོས་མང་པོ་ཅིག་དགོས་ཀྱི་ཡོད་རེད། ད་ཆ་ཆོས་མང་པོ་དེ་ནི་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ནང་ལ་རྒྱན་བཏགས་ཟེར་བྱས་ནས་ནི་ནང་ལོགས་ལ་ཡང་ང་ཚོའི་དཀར་པོ་ནང་བཞིན་གྱི་སྒྱེ་རེ་དེ་འདྲ་ད་ཅིག་སྦོམ་པོ་དེ་འདྲ་མ་ཡིན་པ་ག་རེ་ཟེར་དགོས་རེད། ཞེང་ཁ་ཆེན་པོ་མ་ཡིན་པ་ང་ཚོའི་ནམ་རྒྱུན་དཀར་པོ་ཚོས་འོ་དེ་འདྲས་ཀྱི་ཨ་ནི་ཅིག་སྒྱེ་རེ་དེ་འདྲ་བཏགས་བྱས་དེ་ལ་ཡང་རི་མོ་དེ་འདྲ་བལྟས་བྱས་ནས་ཨ་ནི་དེའི་ནང་ལོགས་ལ་ཡང་དཔེར་དེ་ནང་ལོགས་ལ་དེ་འདྲ་གུར་ཁོ་རང་ལ་རིམ་པ་འདྲ་བོ་ཡ་ནི་མ་ཅིག་བྲིས་ཁ་འདྲ་བོ་མ་འོག་ལ་བྱས་ཨ་ནི་གང་ལ་བྱས་འདུག་ཨ་ནི་བྲིས་ཁ་ད་ཐོག་ཁ་ཐོག་ཁ་དེ་ཡིན་ང་ཚོའི་ཡ་དུད་པ་འགྲོ་ས་དང་ཨ་ནི་ཡ་གི་རྒྱ་མདོང་དེ་རེད་བ། ཨ་ནི་འདི་འོག་གི་བྲིས་ཁ་དེ་དང་ཨ་ནི་མཐའ་མ་ཡང་གཞན་པ་འོག་ལ་བྲིས་ཁ་ཅིག་འདུག་བ། དེ་བྲིས་ཁ་གཉིས་པོ་དེ་ལ་དེ་འདྲ་རྒྱན་བཏགས་ལ་ཡ་དེ་ག་རེ་ཟེར་དེ་བཙུགས་ཡོད་རེད། དེ་བཙུགས་བྱས་ཨ་ནི་དེ་གི་ད་ཅིག་ག་རེ་ཟེར་དགོས་རེད། དེ་བཙུགས་ཡོད་རེད། ཨ་ནི་དེ་ནས་དེ་ནང་ལ་ཀ་བ་གཉིས་དགོས་ཀྱི་ཡོད་རེད། ཨ་ནི་ཕྱི་ལ་ཨ་ནི་ཆོན་ཐག་ད་ཐག་པ་དེ་ཚོ་ལ་ང་ཚོ་ཆོན་ཐག་ལབ་ཀྱི་རེད། ད་གུར་ཕར་ཚུར་གཅིག་བྱས་འཐེན་ནས་ཕུར་བ་རྒྱབ་ཡས་ཅིག་ཡོད་རེད་བ། དེའི་སྐུད་པ་དེ་ཚོ་ལ་སྐུད་པ་ཟེར་དགོས་རེད། ཐག་པ་དེ་ཚོ་ལ་ཆོན་ཐག་ལབ་ཀྱི་རེད། ཆོན་ཐག་དེ་ལ་ཡང་ཨ་ནི་རིང་ཐུང་མ་འདྲ་བ་མང་པོ་ཡོད་རེད། ད་གཙོ་བོ་རིང་ཤོས་དེ་དྲུག་ཡོད་རེད། ཟུར་བཞི་ལ་རེ་རེ་བྱས་ཨ་ནི་གཞུང་ཆོན་གཉིས་བྱས་ནས་དེ་བྱས་ནས་དྲུག་རེད་བ། དྲུག་ཡོད་རེད། དེ་ནས་ད་ཡང་ཆོན་ཐག་ཅིག་ག་རེ་ཟེར་དགོས་རེད། དེ་རིང་པོ་མ་ཡིན་པ་ཡང་ཐུང་བ་དེ་འདྲའི་ཨ་ནི་ཟུར་བཞི་ལ་རེ་རེ་བྱས། དེ་ནས་ཟུར་བཞི་ལ་མ་རེད། ག་རེ་ཟེར་ཟུར་ནང་ལྟར་ལོང་ཀ་གཉིས་དེ་ལ་གང་དཀྱིལ་གཉིས་འདུག་བ། དཀྱིལ་གཉིས་ལ་ཨ་ནི་ལོང་ཆོན་ཟེར་བྱས་ནས་ཐུང་བ་གཉིས་བྱས། ཨ་ནི་ཡང་གང་མ་རེད། ཁང་པ་ཁོ་རང་ག་རེ་ཟེར་ཁང་པ་གུར་ཁོ་རང་གི་ཡ་རྒྱབ་ལོགས་ཕུག་གི་དེ་ལ་ཨ་ནི་ཕུ་ཆོན་ཟེར་བྱས་ནས་ཆུང་ཆུང་ཅིག་དང་། ཨ་ནི་ཡང་མ་གི་ལ་གོ་གི་དེ་ལ་ཅིག་ག་རེ་ཟེར་འཐེན་པ་གི་ཨ་ནི་ཆོན་ཐག་བྱས་ནས་ཡང་ཐུང་ཐུང་ཅིག་ཡོད་རེད། འདི་བྱས་ནས་ད་ག་ཅེ་དེ་ཡང་ཆུང་ང་དེ་བཞི་ཡོད་ས་རེད། ཆེན་པོ་རིང་ང་དེ་དྲུག་བྱས། ཨ་ནི་ཐུང་ང་དེ་བཞི་བྱས། ད་དེ་ནས་ཡང་རྔ་ཕུར་རྔ་དེ་གུར་གྱི་རྔ་ངོ་མ་བྱས་རོགས། ཡང་དེ་ལ་ཡང་ཕུར་པ་རྒྱག་ཡ་རྔ་ཕུར་ལབ་ནས་ཡང་དགོས་རེད། འོ་འདི་ལ་ཡང་ཕལ་ཆེར་དྲུག་ཡོད་རེད། གུར་གཡས་གཡོན་བཞི་བྱས། དེ་ནས་ཡང་དཀྱིལ་དེ་ན་གཅིག་རེ་རེ་བྱས་ནས་ག་ཅེ་དྲུག་ཙམ་ཞིག་དགོས་ཡོད་རེད། དེ་འདྲ་བྱས། ཨ་ནི་གཅིག་དེ་འདྲ་བྱས་ནས། དེ་འདྲའི་གི་རིགས་ད་ནས་དེ་འདྲ་ཟེར་ཕ། དེ་ཚོ་ཕ་གཅིག་འཐེན་ཡས་ཀྱི་རིགས་རེད་བ། དེ་འདྲ་བྱས་ནས་དགོས་ཀྱི་རེད། ཨ་ནི་ཕྱི་ལ་ད་ཆོན་ཐག་རིང་པོ་བཞི་ཡོད་རེད་བ། རིང་པོ་དྲུག་ཡོད་རེད་བ། རིང་པོ་དྲུག་གི་ནང་ནས་ད་ཟུར་ཆོན་བཞི་ཡོད་རེད། ཟུར་ཆོན་བཞི་པོ་དེ་ལ་ཡང་ཀ་བ་རེ་རེ་བྱས་ནས་ཀ་བ་བཞི་དགོས་ཀྱི་ཡོད་རེད། ཀ་བ་བཞི་བསྡོམས་པས་ཀ་བ་དྲུག་དགོས་ཀྱི་རེད། ནང་ལ་ཀ་བ་གཉིས་བྱས། ཕྱི་ལ་ཀ་བ་བཞི་བྱས་ནས་ཀ་བ་དྲུག་བྱས། ཨ་ནི་ཆོན་ཐག་རིང་ཐུང་ག་རེ་ཟེར་ཆོན་ཐག་རིང་ང་དྲུག་བྱས། ཨ་ནི་ཐུང་ང་གཅིག་ཟུར་གཡས་གཡོན་གཉིས་དང་ཨ་ནི་རྒྱབ་ཏུ་གཅིག་དང་། དེ་ནས་འདི་གཅིག་སྒོ་གི་ང་ཚོ་འཐེན་པ་ཕར་ཚུར་སྒོ་རྒྱབ་ས་གི་དེ་ལ་ཐུང་ཐུང་ཅིག་བྱས་ནས་ཨ་ནི་འདི་དགོས་ཡོད་རེད། དེ་ནས་དེ་བྱས། དེ་ནས་ད་དེ་འདྲ་གོང་ལ་ངས་རྒྱན་བཏགས་ཟེར་ཞིག་འདུག་བ། རྒྱན་བཏགས་དེ་ནང་ལོགས་ལ་ཡོད་རེད། ནང་ལོགས་དེ་ནས་དེ་རྒྱན་བཏགས་དེ་ཕར་ཅིག་ཚེམ་པོ་རྒྱབ་བྱས་ནས་ནི་ད་དེ་འདྲ་ཆོན་ཐག་དེ་ཚོ་ཕར་འཐེན་ས་དེ་ཚོ་ལ་ཕར་ཏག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 ་དེ་འདྲས་སེ་ཡང་ཅིག་བག་ཆགས་དེ་འདྲ་བྱས་བྱས་ནས་དཔེ་མཁྲེགས་པོ་དེ་འདྲ་བཟོས་ཡོད་རེད། ད་དེ་ཁོ་ཆོན་ཐག་དེ་ཤུགས་ཆེན་པོ་ཞེ་པོ་འཐེན་དགོས་རེད་བ། འཐེན་བྱས་ནི་ཀ་བ་དེ་ཚོ་ཡར་སྤུག་དུས་སྐབས་སུ་དཔེ་མཁྲེགས་པོ། ནི་ཞེ་པོ་ཡོད་རེད། ཨ་ནི་མཁྲེགས་པོ་ཡོད་དུས་ཙམ་པ་ཁོ་ཡང་ནི་མགྱོགས་པོ་རལ་ཡས་དང་དེ་འདྲའི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ཁོ་མགྱོགས་པོ་མ་རལ་ཡས་དང་ཡང་དེ་གུར་ཁོ་རང་གི་བཟོ་ལྟ་ཡིན་ན་སྙིང་རྗེ་པོ་ཐོན་ཡས་དང་ཨ་ནི་དེ་འདྲའི་གི་ཆ་ཆོས་མང་པོ་ཡོད་ས་རེད། དེ་ནས་ད་ཅིག་གུར་གྱི་ང་ཚོའི་ཕུ་ཆོན་དང་མདོ་ཆོན་ལབ་ནས་ད་གུར་གྱི་ཕུ་ལ་ང་ཚོའི་ཡན་དཀྱིལ་གྱི་ཆོན་ཐག་ཅིག་ཡོད་རེད་བ། ཨ་ནི་དེ་དང་ཨ་ནི་ཟུར་བཞི་ལ་ཆོན་ཐག་རེ་ཡོད་རེད། ཟུར་ཆོན་བྱས། ཨ་ནི་དེ་ནས་གུར་གྱི་དཀྱིལ་ཕ་ཕྱོགས་ལ་དེ་འདྲ་གུར་གྱི་དཀྱིལ་ངོ་མ་དེ་ན་ཡང་གཅིག་ཚུར་འཐེན་བཞག་ཀྱོག་ཅིག་འདུག་བ། སྐུད་པ་ཅིག་འོ་དེ་ལ་ལོང་ཆོན་ལབ་ཀྱི་རེད། གཞན་པ་ཟུར་ཆུང་བཞི་དེ་ཚོ་ལ་ད་རྔ་ཕུར་ལབ་ནས་ཡང་ཐུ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 ང་རེ་རྒྱག་ཡ་ཡོད་རེད། འོ་དེ་འདྲ་བྱས། དེ་ནས་དེ་འདྲ་ཟེར་ད་བཟོ་སྟངས་དེ་དེ་ག་རེ་ཟེར་གུར་ཁོ་རང་གི་ཆ་ཆོས་འདྲ་བོ་དེ་འདྲས་ཨ་ནི་དགོས་ཡ་དེ་མ་ལག་བཟོ་རེད། ད་ཆ་ཆོས་འདྲ་བོ་དེ་དེ་འདྲས་མང་དེ་འདྲས་ཞིག་དགོས་ཀྱི་ཡོད་རེད། དེ་ནས་ད་ཅིག་གུར་ཆེ་ཆུང་མ་འདྲ་ལ་བརྟེན་ནས་ཡང་ཁོ་ཅིག་ཆ་ཆོས་དེ་ཚོ་མང་ཉུང་གི་ཁྱད་པར་ཡོད་རེད། གུར་དེ་འདྲ་ད་ཅིག་རྩིག་གུར་དེ་ཚོ་ཡིན་ན་ཁོ་གུར་ནག་པོ་གྲུ་བཞི་ཡིན་དུས་ཙམ་པ་ཁོ་ཆོན་ཐག་དེ་ཚོ་མང་པོ་བརྒྱབ། ཨ་ནི་དེ་ནས་ཅིག་ཀ་བ་དེ་ཚོ་ཕྱི་ལོགས་ནས་བླངས་དུས་གུར་དེ་གྲུ་བཞི་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། དེ་མ་ཡིན་པའི་ཡང་ང་ཚོ་གུར་ཅིག་ད་ཁ་བཞི་བཅད་ཀྱོག་དེ་འདྲའི་མི་གཉིས་གསུམ་བསྡད་ས་གུར་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཀ་བ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། ཀ་བ་གཉིས་ཡོད་རེད། ཨ་ནི་ཆོན་ཐག་ད་བཞི་ཡོད་རེད། ད་ཕྱིའི་ཆོན་ཐག་བཞི་དེ་ཆ་ཚང་ཡོད་རེད། ཀ་བ་ནང་ལོགས་ལ་གཉིས་མ་གཏོགས་ཕྱིའི་ཀ་བ་དེ་ཚོ་དགོས་ཀྱི་ཡོད་མ་རེད། ཨ་ནི་ཆོན་ཐག་ནི་ད་ལྟ་ཡང་ལོངས་སྤྱོད་ལབ་ཡ་དེ་ཚོ་དགོས་ཀྱི་མ་རེད། དེ་དཀྱིལ་གྱི་ཆོན་ཐག་ཞིག་འདུག་ག་འོ་དེ་ཚོ་དགོས་མ་རེད། ད་ཅིག་ཕུ་ཆོན་དང་རྡོ་ཆོན་དེ་ཚོ་ད་དགོས་རེད་བ། ཨ་ནི་གཞན་པ་དེ་ཆོན་ཐག་དེ་ཚོ་དེ་འདྲ་མང་པོ་དགོས་མ་རེད། གུར་ཆུང་ང་ཡིན་པ་ཡིན་ན། འོ་དེ་འདྲ་ཡོད་རེད། དེ་ནི་ཅིག་དེ་འདྲ་བྱས། ད་དེ་ནས་ཨ་ནི་གུར་དེ་འབུབས་སྟངས་དེ་ག་འདྲས་སེ་འབུབས་ཀྱི་ཡོད་རེད་ཟེར་ན། ད་གུར་ཕར་ཕྱོགས་གཅིག་དང་ཚུར་ཕྱོགས་གཅིག་ཡོད་རེད་བ། ཨ་ནི་གུར་ཕར་ཕྱོགས་དེ་དང་ཚུར་ཕྱོགས་གཉིས་དེ་དང་པོ་གུར་དེ་ཡག་པོ་བྱས། ད་སེ་གུར་ཕུབ་སའི་གི་ས་ཆ་ཡོད་རེད་བ། དེའི་སྒང་ལ་ཡག་པོ་བྱས་ནས་ཨ་ནི་ད་ཅིག་ཅ་ལག་དེ་ཚོ་དང་པོ་སྔོན་ལ་བསྒྲིགས། ཨ་ནི་དེའི་སྒང་ལ་ཅ་ལག་དེ་གུར་ཆེ་ཆུང་ག་ཚོད་ཡིན་ན་དེ་ལ་དཔེ་བྱས་དང་པོ་ཅ་ལག་དེ་རྩིག་པ་ནང་བཞིན་བྱས་ཁྲིག་གེ་བསྒྲིགས། ཨ་ནི་དེའི་སྒང་ལ་གུར་དེ་ཕར་བཀབ། ཨ་ནི་ཁ་ཤས་ནི་དེ་ནི་གུར་བཀབ་ཚར་བའི་གཞུག་གུ་ལ་ཨ་ནི་གུར་གྱི་ཅིག་དཀྱིལ་དེ་ནས་ཡ་མི་འཛུལ་རེད་བ། མི་འཛུལ་ནས་ནི་དེ་ལ་ཕར་ཚུར་གུར་ཉིན་མོ་དེ་ཕར་མཐུད་ཡས་ཆེད་དུ་ཨ་ནི་ཡ་གའི་ཀ་བ་བཙུགས་ས་དེ་ལ་ཨ་ནི་ཆ་རུ་དེ་འདྲ་བརྒྱབ་བྱས་ནས་ཆར་ཐག་གི་བཟོ་འདྲ་བོ་དེ་འདྲ་བརྒྱབ་ནས་གཉིས་ཡོད་རེད། སྒང་ལ་གཅིག་དང་འོག་ལ་གཅིག་དེའི་རྩེ་ལ་ནི་ཀ་བ་དེའི་གི་རྩེ་ལ་ཆར་ཐག་དེ་བཞག་བྱས་ནི་ཡ་གུར་དེ་དང་པོ་ཡ་ཀ་བ་ཉིན་མོ་དེ་སྤུག་ཡོད་རེད། རྐང་པ་དང་པོ་ཕུག་དེ་ཕུ་དེ་སྤུག་དེ་ནས་འོག་གི་དེ་སྤུག་ཡ་གཅིག་ག་རེ་ཟ་ཀ་བ་དེ་ཡ་བཙུགས། དེ་བཙུགས་དུས་ཨ་ནི་ཀ་བ་དེ་བཙུགས་ཚར་བའི་གཞུག་གུ་ལ་ཨ་ནི། དེ་ནས་ཆོན་ཐག་དེ་ཚོ་སྔོན་ལ་བརྒྱབ་བཞག་དགོས་རེད། ཆོན་ཐག་དེ་ཚོ་དང་པོ་གུར་དེ་ཚང་མ་ཡག་པོ་ཞིག་བཀྲམ་རེད་བ། ཆེ་ཆུང་ག་བ་ཁོ་རང་གུར་ཕུབ་སའི་གི་ས་ཆ་ལ་གུར་ཁོ་རང་ཆེ་ཆུང་ག་ཚོད་ཡོད་ན་དེ་འདྲ་བོ་ཅིག་བཟོས། ཨ་ནི་དེའི་སྒང་ལ་བཞག་བྱས་ནི་དང་པོ་ཆོན་ཐག་དེ་ཚོ་ཕར་བརྒྱབ། ནས་དེ་ནས་ཆོན་ཐག་བཞི་པོ་དེ་ཆ་ཚང་རྒྱག་དགོས་རེད། ཆུང་བ་དེ་ཚོ་རྒྱག་དགོས་མ་རེད། ཆོན་ཐག་ཆེན་པོ་དེ་ཚོ་ཆ་ཚང་ཅིག་ཕར་ཟུར་བཞི་པོ་དེ་བརྒྱབ། དེ་ནས་གུར་གྱི་དཀྱིལ་དེ་ལ་འཛུལ་བྱས་ནི་དཀྱིལ་གྱི་ངས་དེ་འདྲ་གོང་ལ་ཞུས་པ་ནང་བཞིན་དེ་ཕར་མཐུད་མཚམས་མཐུད་ཡ་ཅིག་ཡོད་རེད། དེ་ཚོ་མཐུད། ཨ་ནི་དེའི་མཐུད་མཚམས་དེ་ནི་ཀ་བ་ཉིན་མོ་དེ་གི་རྩེ་ལ་ནི་ཆ་རུ་དེ་འདྲའི་ཕར་ཚུར་ཆར་མིག་བརྒྱུད་བྱས་ནི་བཞག་ས་ཅིག་ཡོད་རེད། ཨ་ནི་དེ་བཙུགས་བྱས་ནི་དེ་ནས་ཡ་ཀ་བ་དེ་ཡར་བསླང་གི་ཡོད་རེད། ཀ་བ་བསླང་དུས་ཨ་ནི་ཙོག་ཙོག་འདྲ་བོ་བྱས་ནས་ཡ་ཚང་མ་ཙོག་ཙོག་འདྲ་བོ་ཆགས་འགྲོ་གི་རེད། ཙོག་ཙོག་ཆགས་ཚར་བའི་གཞུག་གུ་ལ་ཨ་ནི་ཟུར་གྱི་ཀ་བ་བཞི་པོ་དེ་ཕྱི་གི་ཟུར་གྱི་ཀ་བ་བཞི་པོ་དེ་ཡར་བསླང་དགོས་རེད། དེ་ནས་ཕྱི་གི་ཟུར་གྱི་ཀ་བ་བཞི་པོ་དེ་བསླངས་ཚར་བའི་གཞུག་གུ་ལ་ཨ་ནི་དེ་ནས་ཅིག་ཟུར་ཆོན་དེ་ཚོའི་དེ་འདྲ་ཟུར་གྱི་ཆོན་ཐག་ཆུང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 ་དེ་ཚོ་ཨ་ནི་ཚང་མ་རྒྱག་དགོས་རེད། ལོངས་སྤྱོད་ཉི་མ་དེ་བརྒྱབ། ཨ་ནི་གཞུང་གི་ཆོན་ཐག་ཆུང་ཆུང་གཉིས་ཡོད་རེད། དེ་ཚོ་གཉིས་བརྒྱབ། དེ་ནས་རྔ་ཕུར་དེ་ཚོ་བརྒྱབ། དེ་ནས་ཡང་དེ་འདྲ་ལོངས་སྤྱོད་ཀྱི་ཐད་ཀང་དེ་ནས་ཡང་ཅིག་ད་དེའི་མིང་དེ་ང་དྲན་གྱི་མི་འདུག་དེ་ནས་ཡང་ཅིག་སྐུད་པ་དེ་འདྲ་ཅིག་བཞག་ཡོད་རེད། སྐུད་པ་དེ་ཡང་ཀ་བ་དེ་ལ་ཚུར་དཀྲིས་ནས་ཚུར་འཐེན་ཡ་ཅིག་ཡོད་རེད། དེ་འདྲས་བྱས་ནས་ནི་འབུབས་སྟངས་དེ་དེ་འདྲས་རེད། ད་དེ་ནས་གུར་ཕུབ་སའི་ས་ཆ་འདྲ་བོ་ཡིན་ན་གུར་ཕུབ་སའི་ས་ཆ་ད་ག་འདྲས་དགོས་རེད་ཟེར་ན། གུར་ཕུབ་སའི་ས་ཆ་དེ་ལ་ནི་ཅིག་ག་རེ་ཟེར་དགོས་རེད། དབྱར་ས་དང་དགུན་སའི་ཁྱད་པར་ལ་བརྟེན་ནས་གུར་ཕུབ་ས་ཡང་མ་འདྲ་ཡོད་རེད། ད་དགུན་ཁ་འདྲ་བོ་ཡིན་ན་གནམ་གཤིས་གྲང་པོ་ཡོད་དུས་ཙམ་པ་དྲ་ར་ལ་ནི་ཅིག་རྩིག་པ་བརྒྱབ་ནས་ཕྱེད་ཀ་ཙམ་རྩིག་པ་བརྒྱབ། ཨ་ནི་དེའི་སྒང་ལ་སོ་སོ་ཅ་ལག་དེ་ཚོ་ཚང་མ་བརྩིགས། ཨ་ནི་དེའི་སྒང་ལ་ཨ་ནི་གུར་དེ་ཕུབ་ཀྱི་རེད། གུར་ཕུབ་བྱས་ནས་ཨ་ནི་དྲ་ར་དེ་ཡོད་དུས་ཙམ་པ་ཨ་ནི་དགུན་ཁ་དྲོ་པོ་ཡོད་རེད། དེ་འདྲའི་དྲ་ར་དེ་ཁོ་རང་སོ་སོའི་གུར་ཆེ་ཆུང་ག་ཚོད་ཡོད་པ་ཡིན་ན་གུར་ཆེ་ཆུང་ལ་དཔེ་བའི་གི་དྲ་ར་དེ་སོ་སོ་ཏག་ཏག་བྱས་ནས་རྩིག་པ་བརྒྱབ་ནས་བཟོ་གི་རེད། ཨ་ནི་དེའི་སྒང་ལ་ཨ་ནི་ཅིག་དགུན་ཁ་ཡིན་དུས་གུར་ཕུབ། ཨ་ནི་དེའི་ཕྱི་ལ་ཡང་ད་དུང་དྲ་ར་གི་ཕྱི་དྲ་དང་ནང་དྲ་ཟེར་བྱས་ནས་ཨ་ནི་ཕྱི་དྲ་དེ་ཡང་བསྐྱར་ཕར་ཕྱོགས་ནས་སྤང་དང་རྡོ་དང་དེ་འདྲའི་རྩིག་པ་བརྒྱབ་བྱས་ནས་ཨ་ནི་ཕྱི་དྲ་བྱས་བཟོ་གི་རེད། ནང་དྲ་དེ་གུར་དེ་ཕུབ་ཀྱི་རེད། ནང་དྲ་གི་སྒང་ལ་གུར་དེ་ཕུབ། ཕྱི་དྲ་དེ་དེའི་ཕར་ཕྱི་ལོགས་དེ་ནས་ཚུར་ནས་དྲ་ར་ཟེར་བྱས་ནས་ཡང་དེ་འདྲའི་ར་བ་ཅིག་བསྐོར་གྱི་རེད། གུར་ཕུབ་སའི་གི་གནས་འདྲ་བོ་དེ། ཨ་ནི་ད་དབྱར་ཁ་འདྲ་བོ་ཡིན་ན་ཡང་གུར་ཕུབ་ས་དེ་ད་སྤང་དང་དེ་འདྲའི་ཅིག་དྲ་ར་དེ་ཡོད་དེ་དགོས་ཀྱི་ཡོད་མ་རེད། ཨ་ནི་གུར་ཕུབ་ས་སྤང་དང་ད་ཅིག་ས་ཆ་གངས་སྐྱིབས་ས་གཙང་ས་དེ་འདྲའི་ས་མཁྲེགས་པོ་དེ་འདྲ་ལ་ཕུབ་ཀྱི་རེད། དེ་ཕུབ་དུས་སྐབས་སུ་ཡང་ཁོ་ཅིག་སྐྱིད་པོ་འདྲ་ཅིག་ཡོད་རེད། ཨ་ནི་དེ་བྱས་ཏེ་དེ་ཡང་དེ་དབྱར་ཁ་ཆུ་ཡོད་རེད་བ། ཆར་པ་བརྒྱབ་དུས་ཆུ་དེ་འདྲ་ཁོ་དེ་བྱེད་ཀྱི་རེད་བ། ཨ་ནི་ཆུ་ཡར་མར་ཅིག་བྱས་ཡོང་དུས་ཙམ་ཨ་ནི་ག་རེ་ཟ། ཆུ་རྒྱུག་ས་གི་དེ་འདྲ་ཡོད་ར། ཆུ་རྒྱུག་ས་དེ་ལ་འོ་བ་ཡིན་ན་ཅིག་ལབ་རེད། འོ་བ་ཡིན་ན་དེ་འདྲ་ཅིག་ལབ་ཟིན་ལབ་ནས་ནི་དེ་ཕར་ཚུར་ཆུ་གུར་ཆེ་ཆུང་ག་ཚོད་ཡོད་པ་ཡིན་ན་གུར་གྱི་རྔབ་ཟེར་བ་གུར་གྱི་ཆག་ཤམ་ཅིག་འདུག་བ། ཤམ་པ་ཅིག་འོ་དེ་ཕར་མཐའ་དེ་ནས་ཚུར་སྐྱི་རེ་ལ་ནི་ང་ཚོའི་ནམ་རྒྱུན་ཆུ་འགྲོ་འདྲ་བོ་དེ་འདྲ་བཟོ་གི་རེད། ཆུ་འགྲོ་དེ་འདྲ་བཟོས་ཨ་ནི་ཆུ་དེ་དེ་ནས་མར་གུར་ནས་མར་ཆུ་ནང་ལོགས་ལ་ཁྱོན་ནས་ཐིགས་པ་རྒྱག་གི་མ་རེད། ཨ་ནི་གུར་ཁོ་རང་གི་སྒང་ནས་ཆུ་དེ་ཚོ་ཨ་ནི་དེ་རྩིག་གུར་དེ་ཚོ་ཡིན་ན་ད་རུང་ཆར་པ་བརྒྱབ་ན་དཔེ་མཁྲེགས་པོ་ཆགས་བསྡད་ཀྱི་རེད། ཆུ་ཚང་མ་ཁོ་རང་ཕྱི་ལོགས་ལ་མར་ཐིགས་པ་བརྒྱབ་ནས་འགྲོ་བཞག་རེད། ཨ་ནི་དེ་འགྲོ་དུས་ཁོ་ཕྱི་ལོགས་ནས་དེ་འདྲ་ཅིག་འོ་བ་ལ་ཡ་དེ་གི་ཕྱི་ནས་མར་ཁོ་རང་མགྱོགས་འགྲོ་གི་རེད། ཨ་ནི་གུར་རྩིག་གུར་དེ་ཚོའི་ནང་ལ་ཆུ་ཁྱོན་ནས་མར་འཛུལ་གི་མ་རེད། གངས་བབས་པ་ཡིན་ན་གངས་ཀྱི་ཆུ་དེ་ཚོ་ཁྱོན་ནས་འཛུལ་གི་མ་རེད། རྩིག་གུར་དེ་ཚོ་དཔེ་ཆུ་ཡག་པོ་ཞེ་པོ་ཐུབ་ཀྱི་རེད། ཨ་ནི་དེ་འདྲ་བྱས་ནས་དེ་ནས་གུར་ཁོ་རང་གི་ད་ག་རེ་ཟེར་དགོས་རེད། ས་ཆ་འདྲ་བོ་དེ་ནས་ཨ་ནི་དེ་འདྲས་སེ་ཕུབ་ཀྱི་རེད། དེ་ནས་ཅིག་གུར། ད་གུར་དེ་ད་ཡང་ཕར་ཚུར་ང་ཚོ་འབྲོག་པ་དེ་ད་ཅིག་གནས་གཅིག་ལ་ཡུན་རིང་པོ་དེ་རག་ཡོད་མ་རེད་བ། ད་ཅིག་ཟླ་བ་གཅིག་གི་ནང་ལོགས་ལ་ས་ཆ་གཅིག་གཉིས་སྤོ་གི་ཡོད་རེད། མཚམས་མཚམས་ད་གཉིས་གསུམ་ཡང་སྤོ་གི། ད་དུད་འགྲོ་ཅིག་ཉན་པོ་བྱུང་ན་ཨ་ནི་དུས་ཚོད་ཏོག་ཙམ་མང་ང་སྒུག་བསྡད་ཀྱི་རེད། དུས་ཚོད་ཉན་པོ་མ་བྱུང་ན་ཨ་ནི་དུད་འགྲོ་རྦད་དེ་བརླག་མ་དཀའ་དུས་ཙམ་པ་ཨ་ནི་ཡང་དུད་འགྲོ་ཁོ་རང་ག་པར་འགྲོ་གི་ཡིན་ལབ་ན་ཡང་ཨ་ནི་དེ་ལ་ཕར་ས་ཆ་དེ་ཚོ་ལ་སྤོས་ནས་འགྲོ་གི་རེད། དེ་སྤོས་དུས་སྐབས་སུ་ད་ཡང་གུར་དེ་ཚོ་ཕར་ཁུར་ནས་འགྲོ་གི་རེད་བ། ད་གུར་དེ་ཁུར་དུས་སྐབས་སུ་གུར་དེ་ལ་གཡག་གཉིས་ཀྱི་ཅིག་ཁ་གཡག་གཉིས་ཀྱིས་ཁྱོག་ཚོད་མ་གཏོགས་ཨ་ནི་གཡག་གཅིག་གིས་ཁྱོག་ཡག་གི་གུར་དེ་འདྲ་མ་རེད། གུར་དེ་དཔེ་ད་ལྗིད་ཁོག་ཚ་བོ་དང་ཆེན་པོ་ཡོད་རེད་བ། ཨ་ནི་གཞོགས་རེ་རེ་གི་གཡག་རེ་རེ་ལ་ཨ་ནི་བཀལ་ནས་འགྲོ་གི་རེད། ཨ་ནི་གཞོགས་གཅིག་དེ་ད་གཞོགས་དེ་དང་པོ་གུར་དེ་ཕར་ཁ་བྲལ། ཨ་ནི་ཁ་བྲལ་ནས་ཨ་ནི་གཞོགས་ཕར་ཕྱོགས་དང་ཚུར་ཕྱོགས་དེ་ཁ་ཁ་བཟོས། ཨ་ནི་ཁ་ཁ་བཟོས་ནས་ཨ་ནི་གཞུང་གུར་དེ་ཕར་ལབ་ཙེ་རྒྱག་སྟངས་ད་མ་འདྲ་ཡོད་རེད། ལབ་ཙེ་རྒྱག་སྟངས་སྙིང་རྗེ་པོ་ཞེ་པོ་རྒྱག་ཡོད་རེད། དེ་ལབ་ཙེ་གྲུ་བཞི་ད་ག་རྒྱབ་ར། ཨ་ནི་དེ་ནས་གུར་གྱི་ཟུར་སྙེ་མོ་དེ་ནས་ད་གུར་གཅིག་གི་གུར་གཅིག་གཞོགས་གཅིག་རེད་བ། གཞོགས་གཅིག་ནས་ཨ་ནི་ཟུར་གཡས་གཡོན་གཉིས་དེ་ནས་ཨ་ནི་གཅིག་གཅིག་ནས་ཚུར་གྲུ་བཞི་དེ་འདྲ་ཀ་བ་དེ་ཚོ་ཚང་མ་དེ་སྣེ་མོ་དེ་ལ་བྲིས། ཨ་ནི་དེ་ནས་དེ་བྱས་ནས་ཀ་བ་ད་གཅིག་ཀ་བ་བཞི་དེ་ནས་ཀ་བ་དེ་ཡོད་རེད་བ། ཀ་བ་དྲུག་ཡོད་རེད་བ། ཀ་བ་དྲུག་པོ་དེ་ནི་བགོ་བཤའ་བརྒྱབ་ནས་ཨ་ནི་གཅིག་ཟུར་རེ་རེ་ལ་ཀ་བ་གཉིས་ཙམ་གཉིས་ཙམ་འགྲོ་གི་འདུག་བ། ག་འདྲ་འགྲོ་གི་འདུག་དེ་གཅིག་བྲིས། ཨ་ནི་དེ་ནས་མར་ཅིག་གྲུ་བཞི་བྱས་ནས་ཕར་ནས་ཚུར་ལབ་ཙེ་གཉིས་གསུམ་ག་ཚོད་རྒྱག་དགོས་ན་བརྒྱབ། ཨ་ནི་ཚུར་ཕྱོགས་ནས་ལབ་ཙེ་གཉིས་གསུམ་ཅིག་བརྒྱབ། ཨ་ནི་གུང་དེ་ད་ང་ཚོའི་རྩམ་པ་བླུགས་ས་གི་ལ་བྲེ་ནང་བཞིན་བཟོས་བྱས་རེད་བ། དེ་དེ་འདྲ་བྱས་ནས་ཨ་ནི་ལ་བྲེ་དེ་ད་གཡག་གཅིག་ལ་ཕར་ཕྱེད་ཀ་ཕྱེད་ཀ་བྱས་ནས་བཀག་ནས་དེ་འདྲ་སེ་གཡག་རྒྱབ་ཅིག་བཟོ་གི་ཡོད་རེད། ད་གུར་གཅིག་ལ་གཡག་རྒྱབ་ཅིག་གཡག་རྒྱབ་ཡང་གཡག་ཏོག་ཙམ་ད་ཅིག་ག་རེ་ཟེར་སྟོབས་ར་ཆེན་པོ་མེད་ན་འཁྱོག་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ད་ལྷག་པར་དུ་དབྱར་ཁ་དེ་ཚོ་ཡིན་ན་ད་རྦད་དེ་ཆར་པ་གིས་སྦངས་ན་རྩིག་གུར་དེ་ཚོ་ལྗིད་ཁོག་ཚ་བོ་ཞེ་པོ་ཡོད་རེད། ཨ་ནི་ད་བུ་དེ་ཚོ་ཡིན་ན་ཡར་བཀྱག་དུས་སྐབས་སུ་བུ་ཤུགས་ཆེན་པོ་མེད་ན་ཨ་ནི་གུར་བཀྱག་ཡ་ལ་དཔེ་དཀའ་ལས་ཡོད་རེད། འོ་དེ་འདྲ་སེ་བྱས་ནས་ད་ང་ཚོའི་གུར་གྱི་ཅིག་གནས་སྟངས་འདྲ་བོ་དེ་འདྲ་འདྲ་བོ་རེད། འདི་རེད། ད་དེ་ནས་གུར་ཁོ་རང་གི་ཅིག་གུར་འདི་ལ་ད་ང་ཚོའི་ཕུ་ཆོན་དང་རྡོ་ཆོན་ལ་ཡོད་ར། ཆོན་ཐག་དེ་ཚོ་ལ་ཁྱོན་ནས་འགོམ་ཆོག་གི་མ་རེད། ད་དོང་གི་ཆོན་ཐག་དེ་ཚོ་ལ་ཏོག་ཙམ་ང་ཚོའི་མི་གིས་ད་ཅིག་འགོམ་ནས་འགྲོ་ན་ཡང་ག་ཡེ་བྱེད་ཀྱི་མ་རེད། ད་རུ་ཆོན་ཅིག་ཡོད་ར་བ། རུ་ཡ་གི་རྒྱབ་ལོགས་ཀྱི་ཆོན་ཐག་ང་རང་ཚོའི་ཕུ་ཆོན་ཅིག་ཡོད་ར་བ། འདི་ཚོ་ལ་ཁྱོན་ནས་འགོམ་ཁོ་རང་ཆོག་གི་མ་རེད། ང་མི་གིས་མི་གཞན་པས་འགོམ་ན་ཡང་ཨ་ནི་རྣམ་རྟོག་བརྩི་གི་རེད། ཨ་ནི་ང་རང་ཚོ་སོ་སོ་ཡིན་ན་ད་ཁྱོན་ནས་རྦད་དེ་དེ་ཆོན་ཐག་ལ་ང་ཚོས་ཕར་འགོམ་ཆོག་འདྲ་བོ་བཏང་ནས་ཁྱོན་ནས་འགྲོ་བཅུག་གི་མ་རེད། འོ་དེ་འདྲ་རེད། དེ་ནས་ད་ཆོན་ཐག་དེ་ག་རེ་ཟེར་གུར་དེ་གི་ཡང་ཡ་གི་བྲག་ཁ་ཐོག་ཁ་ཅིག་ཡོད་རེད་བ། ཐོག་ཁ་དེ་ལ་ཨ་ནི་ད་དབྱར་ཁ་དང་དགུན་ཁ་གངས་རྒྱབ་ཡས་ལ་སོགས་པ་དང་དབྱར་ཁ་ཆར་པ་བབས་ཀྱི་རེད་བ། དེ་དུས་སྐབས་སུ་ད་ཡ་གི་ལ་ཐོག་ཁེབས། ཐོག་ཁེབས་ལ་མ་རེད། ཇག་ཁེབས་ལབ་ཀྱི་རེད། དེ་ནི་རྩྭ་འཇག་མ་ལབ་ཡས་ཅིག་ཡོད་རེད། དེ་གི་ཨ་ནི་སོ་སོའི་ག་རེ་ཟེར་དགོས་རེད། རྩྭ་འཇག་མ་དེ་དྲུག་རྩྭ་འཇག་མ་དེ་དྲུག་ནས་ནི་དེ་མ་ལེབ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 ་ལ་ཚེམ་བུ་བརྒྱབ་བྱས། ཨ་ནི་ཚེམ་བུ་བརྒྱབ་ནས་ཇག་ཁེབས་ལབ་ནས་བཟོ་གི་རེད། ད་ཆར་པ་བརྒྱབ་པ་ཡིན་ན་ཨ་ནི་ཇག་ཁེབས་དེ་ཡ་གི་ལ་ཐོག་ཁ་ལ་བཞག་ཨ་ནི་ཐོག་ཁ་ལ་བཞག་ནས་དེ་ནས་ཕར་སྐུད་པ་གིས་འཐེན་ནས་ཡ་གི་ཀ་བ་གཉིས་པོ་དེ་ལ་དྲས་བཞག་དུས་སྐབས་སུ་ཨ་ནི་ཡ་ནས་མར་ཐིགས་པ་ཁྱོན་ནས་རྒྱག་གི་མ་རེད། འོ་དེ་འདྲ་ཟེར་ད་གུར་གྱི་ཅིག་གནས་སྟངས་འདྲ་བོ་ད་ང་རང་གི་ག་ཚོད་དྲན་པ་དེ་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་འདི་རེད། དེ་ནི་གུར་དེ་ཚོའི་ནང་ལོགས་ལ་ད་ཤོང་ཚད་འདྲ་བོ་ཡིན་ན་མི་མང་པོ་ཞིག་ཤོང་གི་རེད། ད་མཚམས་མཚམས་མི་ཚང་མ་གོག་དྲག་ལ་ཕར་ མཐའ་འདྲ་བོ་བསྐོར་ནས་བསྡད་དུས་ཙམ་པ། ཨ་ནི་གུར་དེ་འདྲའི་རེ་རེ་ནང་ལོགས་ལ་མི་30་ཙམ་25་ཙམ། དེ་འདྲ་ཤོང་འགྲོ་གི་རེད། ད་ཡང་གུར་ཆུང་བ་དེ་ཚོ་ད་དེ་འདྲ་མང་པོ་ཤོང་གི་མ་རེད་བ། དེ་འདྲ་ཡིན་དུས་དེ་སྔས་མ་ང་རང་གི་ད་ཅིག་ནང་ལ་ཡིན་ན་ང་ཚོ་དེ་ད་ཅིག་ག་རེ་ཟེར་དགོས་རེད། ཚོགས་ཆུང་དེ་ཚོའི་གི་ཚོགས་འདུ་ཚོགས་ས་དང་དེ་ཚོ་ཚང་མ་ང་ཚོའི་ནང་ལ་བྱེད་ཀྱི་རེད། དེ་བྱེད་དུས་ཨ་ནི་ང་ཚོ་ད་གྲོང་པ་དེ་མ་བདུན་བརྒྱད་ཡོད་རེད། གྲོང་པ་བདུན་བརྒྱད་ཀྱི་ཨ་ནི་ས་བོན་ཆ་ཚང་འཛོམས་ཀྱི་རེད། དགོང་མོ་ཨ་ནི་ཚོགས་འདུ་ཚོགས་ཡ་དེ་ཚོ་དེ་ང་རང་ཚོའི་ནང་ལ་ཡང་མི་དེ་མ་བརྒྱད་དགུ་ཅིག་ཡོད་རེད། ཨ་ནི་དེ་ཚོ་ཚང་མ་མཉམ་དུ་ཤོང་གི་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་གུར་དེ་སྒོ་ནང་ལོགས་ལ་ཤོང་ཚད་ཆེན་པོ་ཞེ་པོ་ཡིན་ས་རེད། ཨོ་དེ་འདྲ་ཅིག་ང་རང་སྔས་མ་དྲན་གྱི་འདུག་ད་དེ་ནས་ད་དེ་འདྲ་རེད། ད་དེའི་གུར་གྱི་ནང་ལོགས་ལ་ད་ཅིག་མཁོ་ཆས་ནང་རེད། ད་དེ་ཚོ་ག་རེ་དགོས་ཀྱི་རེད་ཟེར་ན། ད་ཅིག་མེ་གཏོང་ཡས་ཀྱི་ཛ་ལ་དེ་ཚོ་དགོས་རེད་བ། མེ་གཏོང་ཡས་ཛ་ལ་དེ་ཚོ་ཡིན་ན་ད་སྔས་མ་སྔས་མ་ཡིན་ན་ག་རེ་ཟེར། ཁྱི་རྟ་ཡིན་ན་ཅིག་ལབ་ཀྱི་རེད། ཁྱི་རྟ་ལབ་ཡོད་བསམ་སོང་། དེ་འདྲ་བྱས་ནས་ད་ལྕགས་སྒོར་སྒོར་ཅིག་བྱས། ཨ་ནི་དེ་ལ་ཕར་ཐབ་ཏོ་འདྲ་ཐབ་རྐང་པ་གསུམ་བྱས། དཀྱིལ་དེ་ནས་ཅིག་ལྕགས་དེ་ཏོག་ཙམ་ཚུར་གུག་གུག་འདྲ་བོ་ཅིག་བྱས་ནས། ཨ་ནི་རྫ་མ་དང་ད་ལྡེབས་རིས་དང་ཧ་ཡང་དང་ག་རེ་སྐྱོན་ཡ་ཡིན་ན་དེ་ཚོ་མར་སྐྱོན་བྱས་ནས་ནི་མེ་བཏང་ས་ཡོད་རེད་བ། ཨ་ནི་དེ་ཕྱིས་ཕྱིས་སུ་ད་ཡང་ཛ་ལ་ལབ་ཡས་བྱས་ནས་ཡང་ཁོ་ལྕགས་གཞན་པ་ཅིག་གིས་ད་ཅིག་ཡ་ཁ་ཤས་ཡ་ལྕང་ལྕང་ལ་བཀག་ནས་བཞག་ཡ་དེ་འདྲ་ཡོད་རེད། ཡང་ཁ་ཤས་ཅིག་རྐང་བཀག་ས་མེད་པ་དེ་འདྲ་ཡིན་ན་ཡང་དེ་ཐབ་ཏོ་ཅིག་བཟོས། ཐབ་ཏོ་སྒང་ལ་ནི་ལྕགས་ཀྱི་རྫ་ཅིག་ག་རེ་ལྕགས་ཀྱི་བཟོས་ཀྱོག་གི་ཅིག་ཀྱོང་ཀྱོང་འདྲ་བོ་ཅིག་རེད། དེ་ལ་བཞག་བྱས་ནས་ཡང་མེ་སྤར་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་སྔས་མ་སྔས་མ་ཡིན་ན་ད་རྫ་མ་གི་དེ་འདྲ་བཟོ་གི་འདུག་བ། དེ་གོང་གི་ཁྱི་རྟ་ཟེར་ཡ་དེ་ཐབ་ཏོ་འདྲ་ག་རེ་ཟེར། ཐབ་རྐང་གསུམ་ཡོད་ཀྱོག་དེ་འོག་ལ་ཨ་ནི་རྫ་མ་དེ་འདྲ་ཞིག་བྱས། རྫ་མའི་ནང་ལོགས་ལ་མེ་བཏང་ཀྱོག་དེ་འདྲ་མཐོང་མྱོང་ཡོད། འོ་དེ་འདྲ་བྱས་ད་མེ་བཏང་ས་འདྲ་བོ་ཡིན་ན་ཨ་ནི་དེ་འདྲ་བྱས། དེ་ནས་དགོང་དག་དེ་ཚོ་མི་ཚང་མ་སྐོར་རེ་ལ་ད་ཅིག་སོ་སོ་གདན་དེ་ང་ནི་གདན་གྱི་ལ་ཁྱི་རེ་ལ་ཚང་མ་དེ་ཁོ་ཐོ་ཕུ་དེ་ནས་ད་འགོ་དང་པོ་དེ་ལ་པཱ་ལགས་ཨ་མ་གཉིས་དེ་གི་རེད་བ། པཱ་ལགས་ཨ་མ་གཉིས་ན་ད་མི་རྒན་ཤོས་སུ་ཡོད་ན་རྒན་ཤོས་དེ་ཚོ་དེ་ཨ་ནི་དེ་ནས་མར་སྤུ་གུ་ད་བྱས་ནས་རྦད་དེ་སྐོར་རེ་ལ་ཚུར་རྦད་དེ་གྲལ་སྐོར་ནས་ཁྲིད་ནས་བྱས་ནས་ཨ་ནི་ནང་ལ་དཔེ་སྐྱིད་པོ་ཡོད་རེད། དགོང་དག་དེ་ཚོ། འོ་དེ་འདྲ་སེ་བྱས་ནས་བསྡད་ཀྱི་རེད། དེ་ནས་དེ་ད་ཐབ་ཀ་དེ་ཚོ་དགོས་རེད། ནས་ད་ཧ་ཡང་དང་ད་ག་རེ་དེ་ཚོ་ང་རང་དེ་ཚོ་ད་ཚང་མ་ད་གཅིག་པ་རེད་བ། དགོས་ཡ་གི་རིགས་མང་པོ་ཡོད་རེད་བ། ནས་ཡོས་བརྔོས་ས་དང་ཡོས་ཚགས་ས་དང་ད་ཡོས་ག་རེ་ཟེར་དགོས་རེད། ད་ཅིག་རྫ་ལང་ཡོས་བརྔོས་ས་ང་ཚོ་ཡིན་ན་ཉི་མ་རྟག་པར་ཡོས་བརྔོས་ཀྱི་ཡོད་རེད། དེ་ནས་ལག་སྐོར་དང་ད་དེ་དང་པའི་ཨ་ནི་ཅིག་འབྲོག་པ་ལ་མཁོ་ཆས་ཀྱི་ཅིག་ཞོ་དཀྲོག་ས་དང་ད་ཙི་ཙི་གི་མང་པོ་ཞེ་པོ་ཅིག་དགོས་རེད་བ། མཁོ་ཆས། འོ་དེ་འདྲ་ཡིན་དུས་ཙམ་པ་ད་གུར་དེ་ལ་གུར་དེ་ནང་ལོགས་ལ་ད་ཆ་རྐྱེན་དེ་ཚོ་ཡང་རྗེས་མ་རྗེས་མ་ང་ཚོ་འཚོ་བ་གི་ཅིག་ག་རེ་ཟེར། ད་ང་རང་ཚོའི་ཅིག་གཞན་པ་དེ་ཚོའི་ནང་ནས་སླེབས་འགྲོ་གི་རེད་བ། འོ་དེ་ཡིན་དུས་ད་དེ་རིང་ང་ནི་གུར་ཁོ་རང་གི་ད་ཅིག་གནས་སྟངས་ཟེར་དགོས་རེད་ད།